ཨོ་བཀྲ་ཤིས་བདེ་ལེགས། ད་དེ་ཚང་མ་ལ་ཞོགས་ཀས་བདེ་ལེགས་མང་པོ་ཡོད། ད་ད་རིང་གི་ཉིན་མོ་དེ་ཨ་ནི་བརྙན་ཐུང་ག་རེ་ཆགས་འདུག་ལབ་ན། ཨ་ནི་ང་རང་ཚོ་ད་ད་ལྟ་ས་གནས་གསར་པ་ཅིག་ལ་འགྲོ་ཡ་ཡིན་པ། ཨ་ནི་ས་གནས་གསར་པ་དེ་ལ་ག་རེ་བྱེད་ག་འགྲོ་གི་ཡོད་མེད་ཨ་ནི་ངས་སར་པ་རའི་སི་ཨ་ནི་ཁྱེད་རང་ཚོ་སྟོན་གི་སྟོན་གི་བྱེད་འོ་ར། ང་རང་བའི་ས་ཆ་གསར་པ་ཡིན། ལགས་སོ། ཨ་ནི་ད་གཞིས་ཆགས་ནས་མར་ཐོན་འགྲོ་ཡ་ཡིན། དེ་ད་ངའི་རོགས་པ་མོ་ཊ་ནང་འགྲོ་ཡ་ཡིན་འདུག་དེ་ད་ང་ཚོ་གཞིས་ཆགས་སྒེར་བསྡད་འདུག་འདི་ཕར་ཕྱོགས་འདི་ཨ་ར་ཏ་ཨེ་པར་ཊི་མེན་ཊི་བྱས། ང་ཚོ་གཞིས་ཆགས་དེ་འདྲས་སུ་ཡོད་རེད། ངས་སྒེར་ནས་གཞིས་ཆགས་ཀྱི་བིའུ་གང་ཚ་ཞིག་སྟོན་དགོས་རོགས་དང་པོ་ཉིད་ལ། འདི་འདྲས་ཡོད་རེད། གཞིས་ཆགས་ཀྱི་འདི་སྒེར་དེ་འདི་མེན་རོཌ་སྒེར་བྱས་རོགས། ད་དེ་ནས་ཡང་ཨ་འདུག་རོགས་དེ་གཞིས་ཆགས་འདི་ཡོད་རེད། འདི་འདྲས་ཡོད་རེད། ལགས་སོ། ཚང་མ་ལོ་ངས་སྟོན་སྟོན་བྱེད་འོ། ད་ད་རིང་ག་པར་འགྲོ་གི་ཡོད་མེད་ཨ་ནི་སར་པ་རའི་སི་ཡིན་ཚང་མ་ལོ་ལ། मेन भाग उधर है, सड़क वही खुलेगा, पूरा पीछे रहेगा। ད་དེ་སྤོན་ཊ་ཅོག་དེ་སླེབས་དུས་སྤོན་ཊ་ཅོག་ལ་ཡོ། ད་དེ་ནས་ཡར་འགྲོ་ཡ་རེད། ད་དེ་ནས་ཡར་འགྲོ་ཡ་རེད། ད་དེ་ངའི་རོགས་པ་མོ་ཊ་དེ་འདུག་དེ་འདུག་ད་དེ་ནས་ཡར་འགྲོ་ཡ་རེད། དེ་ནས་ཡར་ད་དེ་ནས་ཡར་འགྲོ་གི་ར། ཨ་ནི་ངས་ག་པར་འགྲོ་གི་ཡོད་མེད་ནི་ངས་སྟོན་སྟོན་བྱེད་འོ་ར། ཚང་མ་ལ་སར་པ་རའི་སི་ཡིན་ད་སར་པ་རའི་སི། ཨོ་ད་དེ་ས་དོན་ལམ་ཁ་འགྲོ་དུས་ཡོད། ས་དོན་ལམ་ཁ། ད་དེ་བ་ས་དོན་ལམ་ཁ་འགྲོ་དུས་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་དེ་ད་ལྟ་ང་ཚོ་དེ་གར་ས་དེ་ས་དོན་ཡོད་རེད་བ། ས་དོན་ནས་ཚུར་སླེབས་ཡིན་པ། ད་དེ་འདི་ས་དོན་ནས་ཚུར་སླེབས་ཡིན། ས་དོན་ཕར་ཡོད་རེད། ཨ་ནི་ཀམ་རོང་འདི་སྒང་དེ་ཡོད་རེད། ད་དེ་ནས་མར་འགྲོ་ཡ་རེད། དེ་ནས་མར་འགྲོ་བྱས། དེ་ནས་མར་འགྲོ། དེ་ནས་ཕར་འགྲོ་ཡ་རེད་ད། དེ་ནས་ཕར་འགྲོ་རོ། ཨ་ནི་ག་པར་སླེབས་ཀྱི་ཡོད་མེད་ཨ་ནི་ངས་སྟོན་འོ་རོ་ཁྱེད་རང་ཚོ། ད་དེ་རི་ཨེ་འདྲ་རེད་འདུག་ད་དེ་ཕར་སི་ཊའིམ་སླེབས་ཡིན་ད། ས་དོན་བར་དུ་ད་ང་འདི་སྔོན་སླེབས་ཡིན་རོ། ཀམ་རོང་ལ་ང་འགྲོ་མ་མྱོང་རོ། ད་ད་ལྟ་དེ་ད་ལྟ་ང་ཚོ་ས་ཆ་འགྲོ་ས་ཞིག་རོ། འོང་དེ་ང་ཕར་སི་ཊའིམ་འགྲོ་གི་ཡོད། ཕར་སི་ཊའིམ་འགྲོ་གི་ཡོད། ལགས་སོ། ད་ངས་སྟོན་སྟོན་བྱེད་འོ་རོ། ཨ་ནི་ག་པར་ལ་སླེབས་ཀྱི་ཡོད་མེད་ཨ་ནི་ཚང་མ་ལོ་ཡག་པོ་བྱས་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་འདི་རོཌ་འདི་པོ་ར་འདིར་འདུག་ད་ཀ་ཅ་རོཌ་ཡོད། པོ་ར་ཐེ་ལ་རེད་ཐེ་ལ། ད་འོ་དེ་འདྲ་རེད་འདུག་དེ་པོ་ར་ཐེ་ལ་རེད་ཤག་རོཌ་པུ་ར་ཀ་ཅར་འདུག་ལགས་སོ། ད་དེ་རོཌ་པུ་ར་ཀ་ཅར་རེད་ཤག་དེ་ཐེ་ལ། ཐེ་ལ་ཡོད་མང་པོ་འདུག་ལགས་སོ། ད་ངས་སྟོན་སྟོན་ཆུ་གང་འདུག་ར། ད་དེ་ད་ལྟ་དེ་གའོང་ཅིག་སླེབས་སོང་། ད་དེ་ད་དེ་རེ་ནུ་ཀ་དེ་བི་ལབ་ས་དེ་འགྲོ་ཡ་རེད། རེ་ནུ་ཀ་དེ་བི། ད་དེ་ནས་པ་པུ་ར་ཀ་ཅར་རོཌ་རེད་ཤག་ཀ་ཅར་རོཌ་ཡོད། ད་མ་འོངས་པ་རྒྱུ་མ་ཁྱོད་རང་ཚོ་ཡོང་ན་མི་འདུག་དཀོན་མཆོག་འདི་པུ་ར་ཀ་ཅར་རོཌ་རེད་འདུག་ད་གའོང་གའོང་དཀྱིལ་མ་ལ་འགྲོ་འདུག་ཀ་ཅར་རོཌ་རེད་ཤག་པུ་ར་རི་རི་ཟུར་ནས་འགྲོ་ཤག་ཀམ་རོང་ཡོད། ཀམ་རོང་ནས་ཡར་སླེབས་ནས་མར་འཛུལ་འགྲོ་ཤག་ས་དོན་ངོ་ཅོག་ལ་མ་འགྲོ་བྱས། ཀམ་རོང་དང་ས་དོན་དཀྱིལ་མ་མར་འཛུལ་ལས་རེད་ཤག་ད་ད་ལྟ་དེ་ད་སྦྱིན་པ་བཏང་ག་འགྲོ་ཡ་ཡིན། ད་ཡང་ནི་ཕ་གི་ལ་སྟོན་སྟོན་བྱེད་དགོས་ར། ག་འདྲ་བྱེད་ཀྱི་ཡོད་མེད། ད་ལྟ་དེ་ནས་མར་ད་གར་ས་བྷི་རེ་ཌི་འདྲ་བོ་ད་དེ་འདྲ་ཉོ་ཡ་ཡིན་པ། ཨ་ཊ་འདྲ་བོ་དང་འདྲ། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད། པུ་ར་དེ་ཀ་ཅར་རོཌ་རེད་འདུག་ད་ཨ་ནི་རྒྱུ་མ་ལོ་ཁྱོད་རང་ཚོ་ཡོང་གི་ཡོད་ན་དེ་འདྲ། ས་དོན་ཡོད་ར། ས་དོན་ནས་ཏིས་ཡར་སླེབས། ཀམ་རོང་ངོ་ཅོག་མ་འགྲོ་བྱས། ཨ་ནི་མར་ཀ་ཅར་རོཌ་དེ་ནས་མར་སླེབས་ཡ་རེད་ཤག་ཨ་ནི་རེ་ནུ་ཀ་དེ་བི། རེ་ནུ་ཀ་དེ་བི་ལབ་ས་དེ་རེད་ཤག་ཨ་ནི་ངས་སྟོན་སྟོན་བྱེད་དགོས་ལ་ཚང་མ་ལོ་ལ། ཨོ་བཀྲ་ཤིས་བདེ་ལེགས། ད་ཕའི་ནལ་ལི་དེ་སླེབས་སོང་། རེ་ནུ་ཀ་དེ་བི་ལབ་ནས། རེ་ནུ་ཀ་དེ་བི་ཡིན་ན་ལབ་ཀྱི་འདུག་ར། ཨ་ནི་མཚོ་ཡོད་ཆེན་པོ་འདུག་མཚོ་ཡོད། མཚོ་ཧ་ལམ་མི་འདུག་ང་ཚོ་མཚོ་པད་མ་ལས་མཚོ་རྦད་ཆེ་ཡོད་ས་རེད། ཨ་ནི་རེ་ནུ་ཀ་དེ་བི་ལབ་ནས་མིང་བཏགས་པའི་རྒྱུ་མཚན་དེ་ཨ་ནི་མཚོ་གི་སྒང་ནས་མར་ལྟ། དེ་ལ་སྤྲེའུ་ཞེ་དྲག་ཚ་འདུག་ད་སྤྲེའུ་མི་འདུག་ཁྲོ་ག་ལིག་འདུག་ད། ཉག་མི་འདུག་སྤྲེའུ། མི་མཉམ་དུ་རྦད་ཐོན་ཚར་ཤག་གོ། མི་མཉམ་དུ་ཐོན་ཚར་ཤག་ཨོ། ད་དེ་རེ་ནུ་ཀ་དེ་བི་ལབ་ན་ཨེ་འདྲ་འགྲོ་ཞིག་འདུག་དེ། ད་དེ་ནས་མར་ནང་བར་དུ་མི་འདུག་ཀི་ལོ་མི་ཊར་41་འདུག་རོ། ཨ་ནི་ང་ཚོ་དེ་ས་དོན་ཡོད་རོ། ས་དོན་བར་དུ་ཀི་ལོ་མི་ཊར་32་འདུག་ད་ཨེ་འདྲ་འགྲོ་རེད་ཤག་དེ། ད་དེ་མེན་གེ་ཊི་དེ་ད་རང་བྱས། དེ་ནས་མར་འགྲོ་ཡར་འདུག་དེ། ད་དེ་ལ་སྦྱིན་པ་བཏང་ས་ཡོད་རོ། ད་ཆུ་ཡོད་ཆེན་པོ་འདུག་དེ་མཐོང་གི་ཡོད་ཀྱི་རེད་ཁྱོད་རང་ཚོ་དེ། ཆུ་ཧང་སང་ཆེན་པོ་འདུག་ལགས་སོ། ད་དེ་ཆུ་ཧང་སང་གི་ཆུ་ཆེན་པོ་འདུག་ད་དེ། ད་འོ་དེ་སླེབས་ཡིན་པ། སར་པ་རའི་སི་དེ་ད་འདི་རེད། ང་དེ་ལ་ཕར་སི་ཊི་ཊའིམ་སླེབས་ཡིན་པ། ཕར་སི་ཊི་ཊའིམ་སླེབས་ཡིན། འདི་ངས་སླེབས་མ་མྱོང་ཡོད། འདི་ངས་ནི་ངའི་རོགས་པ་དེ་ཚོ་འགྲོ་འདུག་ཨ་ནི་ཉ་སྦྱིན་པ་བཏང་ས་དཔེ་ཡག་པོ་འདུག་ལབ་སོང་། ཨ་ནི་འོ་དེ་གི་ཨ་ནི་ད་རིང་དེ་སླེབས་ཡིན་རོ། ཨ་ནི་གཙོ་བོ་དེ་ཨ་ནི་ང་རང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་རིང་པོ་དང་བདེ་ཐང་དང་ཚང་མ་ཡོང་ཡས་ཀྱི་སྨོན་ལམ་རྒྱག་ཡས་ཆེད་དུ་ཨ་ནི་ང་རང་དེ་སླེབས་ཡིན་རོ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་ཨ་ནི་བདེ་པོ་ཐང་པོ་ན་ཚ་མེད་པ། ཨ་ནི་སེམས་ཅན་ཐམས་ཅད་ཆེད་དུ་ཨ་ནི་ང་དེ་སྨོན་ལམ་རྒྱག་ཡས་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ། ཚང་མ་ལོ་ལ་ལྟ་གི་ལྟ་གི་བྱེད་རོགས་གྱིས། ཨོ་ད་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་གི་སྨོན་ལམ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡིན་ཞུ་ཡས་ཡིན། ལགས་སོ། ད་དེ་མཐོང་གི་ཡོད་ཀྱི་རེད། དེ་ཆུ་ཡོད་ཡོད་ཆེན་པོ། ཆུ་ཧང་སང་ཆུ་ཆེན་པོ་འདུག་ལགས་སོ། ཨ་ནི་དེ་སྟོན་སྟོན་བྱེད་གོ་ཚང་མ་ལོ་ལ། ཉ་དེ་འདྲས་འདུག་དེ་ཉ་ཡོད་ཡོད་ཆེན་པོ་འདུག་ཉ་ཡོད་ཡོད་ཧང་སང་ཆེན་པོ། མཐོང་གི་ཡོད་ཀྱི་རེད་ཁྱེད་རང་ཚོ་ཡོད་དེ། ཨེ་འདྲ་རེད་ཤག་ད་དེ། ཆུ་ད་ལྟ་དེ་ཕ་གི་ལ་ཉ་ཡོད་ཡོད་ཧང་སང་མང་པོ་ཡོད་རེད་ས་ཕ་ཡོད། ད་འོ་འདི་འགྲོ་ཡ་ཡིན་པ། ལགས་སོ། ཨ་ནི་ཚང་མ་ལོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ཚང་མ་ལོ་སྐྱིད་པོ་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད་ཞུ་ཡ་ཡིན་ཚང་མ་ལོ་ལ། ཨ་ནི་ད་དེ་ནས་ཡར་འགྲོ་གི་ཡོད་དོ། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། དེ་བིས་ཀུད་མང་ཟ་ཡི་འདུག་ར། བིས་ཀུད་མང་ཟ་ཡི་འདུག་སེམས་ཅན་ཐམས་ཅད་ཡན་ཆད་ནས་སྐྱིད་པོ་ཡོང་བ་ཤོག་སུ་གཅིག་ལ་སྡུག་པ་ནི་མ་ཡོང་བ་ཤོག་དཀོན་མཆོག་མཁྱེན། འོ་དེ་འདྲ་དེ། དེ་བིས་ཀུད་དེ་དེ། བིས་ཀུད་དེ། བིས་ཀུད་གཡུག་ར་མ། དེ་དཀར་པོ་དེ་ཟ་ཡོང་དུ་ཞེ་དྲག་ཡོད། བིས་ཀུད་མང་ཟ་ཡི་དེ། ད་བིས་ཀུད་ལ། དེ། བིས་ཀུད་ཡག་ག་འདུག་དེ། དེ་ཉ་ཡོད་མང་འདུག་ལགས་སོ། ད་ཨེ་འདྲ་རེད་ཤག་དེ། ད་ལྟ་ཉ་དེ་ཚོ་བིས་ཀུད་ཡག་པོ་ཟ་གི་འདུག་ང་ཚོ་ནང་དེ་ཨ་ཊ་ཉོས་ཡོད་པ་ལ་ང་ནི་ཡོད། ཨ་ནི་ནང་ནས་ཀྲིང་མོ་ཁྱི་ཡོད། ནང་ནས་ཀྲིང་མོ་ཁྱི་ཡོད། ཨ་ནི་ལམ་ཁ་ནས་བིས་ཀུད་ཉོས་ཡོད་པ། བིས་ཀུད་དང་ཨ་ནི་ག་ལབ་དགོས་རེད། སོ་ཡ་བིན་ཡོད། སོ་ཡ་བིན་ཡག་པོ་ཟ་གི་རེད་ལ། སོ་ཡ་བིན་ཁྱི་ཡོད། ད་ཟ་གི་ཡོད་མེད་གང་། བིས་ཀུད་ད་ཧང་སང་ཡག་པོ་ཟ། བིས་ཀུད་ད་ཡག་ཡོད་ཡག་པོ་ཟ་གི་འདུག་ལགས་སོ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད་ཚང་མ་ལོ་ལ། ཨ་ནི་དེ་མ་འོངས་པ་ཨ་ནི་དེ་ལ་རྒྱུ་མ་སླེབས་སོང་ན་ཨ་ནི་ཁྱེད་རང་ཚོ་ངའི་ལམ་ཁ་པུ་ར་ལབ་བཞག་ཡོད། ས་སྟོང་ནས་ཡོད་རེད་བ། ས་སྟོང་ནས་མར་སླེབས་དགོས་འདུག་ཨ་ནི་ས་སྟོང་ནས་མར་སླེབས་རོགས་ཀི་ལོ་མི་ཊར་32སླེབས་དགོས་འདུག་རོགས། ཨ་ནི་ནང་ནས་སླེབས་ན་ཀི་ལོ་མི་ཊར་41དེ་ཡར་སླེབས་དགོས་འདུག་དེ་ལ་ས་ཆ་དེ་རེད་ཤག་ད་འོ་དེ་འདྲ་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་སྟོན་ཆོག་དེ་ཉ་མཐོང་གི་ཡོད་ཀྱི་རེད་དེ། དེ་མཐོང་དེ་ཉ། དེ་ཉ་ཡོད་ཡོད་མང་པོ་དེ། ཧང་སང་ཡ་འདུག་དེ། འདུག་ཨ། འོ་དེ་འདྲ་རེད་ཤག་ཆུ་ཡོད་ཡོད་ཆེན་པོ་འདུག་དེ། ཆུ་ཧང་སང་ཆེན་པོ་འདུག་ད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། དེ་སོ་ཡ་བིན་དཔེ་ཡག་པོ་ཟ་སྟེ། ཉ་ད་ངས་སྟོན་སྟོན་བྱེད་འོ། ད་ཡང་ད་ལྟ་ཡར་འགྲོ་ཡིན་པ། ད་ད་རིང་ཉི་མ་ཉིན་གང་དེ་ནས་ཡར་འགྲོ་ཉ་སྦྱིན་པ་བཏང་བྱས་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། དེ་དཀར་པོ་ཞིག་འདུག་དེ། དེ་དཀར་པོ་ཞིག་འདུག་འོ་དེ་ཞེ་དྲག་ཟ་གི་མི་འདུག་ཡོ། བིས་ཀུད་དང་སོ་ཡ་བིན་ཞེ་པོ་ཟ་གི་འདུག་བིས་ཀུད་དང་སོ་ཡ་བིན། ད་འདི་ཚོང་ཁང་འདྲ་བོ་ཆུང་ཆུང་ཞིག་འདུག་ཡ། ཚོང་ཁང་འདྲ་བོ་ཆུང་ཆུང་ཞིག་འདུག་ཨ་ནི་འོ་འདི་འདྲ་རེད་དོ། ལགས་སོ། ཨ་ནི་ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་གྱིས་ཞུ་ཡ་ཡིན། ཨ་ནི་དེ་ལ་སླེབས་རོགས། དེ་ལ་སླེབས་པར་བྱེད་ན། དེ་ལ་ཉ་ལ་སྤྲད་ད་ཉ་ལ་སྤྲད་ད་ཁྱི་ལས་ཡིན་པ་རོ། ཨ་ནི་ཞོར་དེ་ག་ལ་བར་དེ་ལམ་ཁ་ལ་ཡོད། ཨ་ནི་སྤྲེའུ་དང་དེ་འདྲ་མང་པོ་འདུག་ཨ་ནི་ལམ་ཁ་ལ་ཞོར་དེ་སྤྲེའུ་དང་དེ་ཚོ་ལ་སྤྲད་ན་ཡག་པོ་འདུག་ཨ་ནི་འོ་འདི་ཞུ་ཡས་ཡིན། ལགས་སོ། ཨ་ནི་ད་དེ་ནས་ཡར་འགྲོ་འདོད་དོ། དེ་ནས་ཡར་འགྲོ་འདོད་ཡོད། ཨ་ནི་ངས་སྟོན་སྟོན་བྱེད་འོ་ར། དེ་ནས་ཡར་འགྲོ་འདོད་ཡོད། ལམ་ཁ་ལ་སྤྲེའུ་དཔེ་མང་པོ་འདུག་ར། ཤིང་ནགས་ལམ་ཁ་ཁེག་འདུག་འདི་དཀྱིལ་མ་ལ་ཡོད། ཨ་ནི་སྤྲེའུ་དེ་ཚོ་ལ་ལམ་ཁ་ལ་སྤྲད་འགྲོ་ད་དེ་འདྲ་ཡོད་ན་ཡག་པོ་འདུག་ཨ་ནི་དེ་ལ་ད་ཡིན་པ་བྱས། དེ་ལ་ད་ཉ་ལ་ད་ཡིན་པ་བྱས་རོ། ཨ་ནི་ལམ་ཁ་ལ་ཞོར་དེ་ད་སྦྱིན་པ་བཏང་ག་སླེབས་ཚར་བའི་རྗེས་ལ་ཨ་ནི་ཞོར་དེ་ལམ་ཁ་ལ་བི་ཨ་ནི་ཡང་སེམས་ཅན་ཁྱི་དང་སྤྲེའུ་དང་དེ་ཚོ་ལ་ཡང་སོ་སོ་ངོས་ནས་ངས་གྲ་སྒྲིག་བྱས་ནས་ཁྱི་སླེབས་ཐུབ་ན་ཡག་པོ་འདུག་ག་ཅི་ལབ་ན་ལམ་ཁ་ལ་ཡང་ཚོང་ཁང་དེ་འདྲ་ཞེ་དྲག་ཞེ་དྲག་མི་འདུག་ད་ཏིས་ཏིས་ད་འདུག་རོ། ཏིས་ཐག་རིང་པོ་ཐག་རིང་པོ་འདུག་རོ། ཨ་ནི་འདི་ག་ལ་ལམ་ཁ་སྐད་ཆ་འདྲ་བོ་བྱས། ཨ་ནི་ཨེ་འདྲ་འདྲ་བོ་རེད་དོ། ཤིང་ནགས་འདྲ་བོ་དང་ཨེ་འདྲ། འདི་དཀྱིལ་མ་ལ་སྤྲེའུ་འདྲ་བོ་དང་ཨེ་འདྲ་མང་པོ་འདུག་ཨ་ནི་འོ་འདི་ཚོ་ལ་ཡང་ཏིས་ཅིག་སྔས་ནས་མ་ཡོང་སྔས་ནས་ཡང་སྔས་ནས་ངེད་ཀྱི་བརྙན་ཐུང་གཟིགས་མཁན་འདི་ཚོ་ཡང་རྗེས་ལ་ཡང་དེ་ལ་སླེབས་དགོས་བསམ་མཁན་ཡོད་ན། ཨ་ནི་ཉ་ལ་སྤྲད་དང་སྤྲེའུ་ལ་སྤྲད་དང་འདི་ཚོ་སྔོན་ནས་ད་སོ་སོ་མོ་ཊ་ནང་སླེབས་ཡོད་ན་རེད། ཊེག་སི་བུག་བྱས་སླེབས་ཡོད་ན་རེད། ཨ་ནི་ཁྱེར་སླེབས་ཐུབ་ན་ཡག་པོ་འདུག་ལམ་ཁ་ལ། ཨ་ནི་ལམ་ཁ་ལ་ཡང་སྐས་མཚམས་ལ་སེམས་ཅན་དེ་འདྲ་ཐུག་དུས་ཙམ་པ་ལ་ཡང་མཚམས་མཚམས་སོ་སོ་སེམས་པ་ནང་དྲན་གྱི་འདུག་ཡ། ཨ་ཁ་ད་ངས་འདི་སྔོན་ནས་ཉོས་ཡོད་ན་བསམ་ཡས་ཅོ། བི་སྐུཊ་དེ་ཚོ་སྔོན་ནས་ཉོས་ཡོད་ན་སེམས་ཅན་ལ་སྤྲད་སྔོན་ཉོས་ཡོད་ན་བསམ་ཡས་ཅོ། འོང་འདི་མ་བསམ་ཡས་བྱེད་དུ་ཨ་ནི་ངས་སྔོན་ལབ་ཀྱི་ཡོད། ལགས་སོ། ཨ་ནི་ཁྱེད་རང་ཚོ་ཡོང་དུས་ཙམ་པ་ལ་ཨ་ནི་ལམ་ཁ་ལ་སྤྲད་ད་ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་འོ་དེ་འདྲ་རེད་ཤག་ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་གོ་ད་དེ། ད་དེ་ང་ཚོ་རོགས་པ་དེ་ཚོ་ད་དེ་པུ་ར་ཉ་ལ་སྤྲད་ད་པུ་ར་སྔོན་ནས་ཉོ་ཡ་རྒྱགས་ཚོད་ཉོས་ད་ད་འདོད་རྒྱགས་ཚོད་ཉོས་ཤག་ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ་ཨ་ཊ་ཡི་རྫས་ད་ད་ལྟ་ཡར་འགྲོ་ནི་ཡོད། ད་ལྟ་ཡི་བི་སྐུཊ་དང་འདི་ཡོད་ཡག་པོ་ཟེར་ཉ་ལ་ཡོད། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ཚང་མ་ཆེད་དུ་ཨ་ནི་སྨོན་ལམ་ཡིན། ཚང་མ་ཆེད་དུ་ཨ་ནི་སྐྱིད་པོ་བདེ་པོ་ཐང་པོ་ན་ཚ་མེད་པ། ཨ་ནི་བོད་རང་བཙན་མགྱོགས་པོ་རག་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་གི་ཨ་ནི་སྨོན་ལམ་ཡོད་ཚང་མ་ལོ་ལ། ཉ་ལེ་ཉ་ལེ། ཉ་ལེ་དེ། ཨ་དེ་འདྲ་རེད་དེ། ཨོ་ཀེ་ཨོ་ཀེ། ད་ལེ་ས། ད་ཧ་གོ་ད་ཧ་གོ་ད། ད་གོ་ད་གོ་ད་དེ། ད་དེ་ཏི་ལི་ཀ། ཁོ་ཚོ་བི་སྐུཊ་ཡག་པོ་ཟ་རྒྱ། ངོ་ནང་གི་རྫས་ཤིག་ཉ་ལེ་ས། གང་དུ་ལ་འགྲོ། གང་དུ་ལ་འགྲོ། ད་ཨ་ཊ་དེ་བརྫིས་ང་ཚོ་ལྷོད་ལྷོད་བྱས་ནས་སྔོན་མ་ང་ཚོ་དེ་རང་བརྫིས། ཨོ་ཡ། ལགས་སོ། ད་དེ་འོ་དེ་འདྲ་རེད། ད་ཚང་མ་ལོ་ད་དེ་སུ་ཡོང་གི་ཡོད་ན་རྒྱུ་མ་དེ་ལ་ཨ་ནི་ངས་སྔོན་ནས་ཞུས་པ་ནང་བཞིན་རེད། ད་དེ་ད་ལྟ་དེ་ཨ་ཊ་དེ་བརྫིས་རེད། ད་དེ་ང་ཚོ་ཨ་ཊ་དེ་བརྫིས། ཨ་ནི་ཟ་ཡ་བཏུང་ཡ་དེ་ཚོ་ཉ་དང་དེ་ཚོ་ཚང་མ་ལ་ད་ཡོད་བྱས། ཨ་ནི་ཨ་ཊ་དེ་བརྫིས་རེད། ད་མ་འོངས་པ་དེ་ལ་སུ་སླེབས་ཀྱི་ཡོད་ན་ཡང་མི་འདོད། མ་འོངས་པ་དེ་ལ་སུ་སླེབས་ཀྱི་ཡོད་ན་ཡང་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། ད་ལམ་ཁ་ལ་མི་འདོད་ཡང་སྤྲེའུ་དང་དེ་འདྲས་མང་པོ་འདུག་ད་ཡང་སྔོན་ནས་སོ་སོ་གྲ་སྒྲིག་བྱས་ནས་མོ་ཊ་སོ་སོ་མོ་ཊ་ཁྲིད་སླེབས་ཀྱི་ཡོད་ན་རེད། ཊེག་སི་ནང་སླེབས་ཀྱི་ཡོད་ན་རེད། སྔོན་ནས་ཁོ་རང་ཉོས་ནས་ཨ་ནི་ཁྱེར་སླེབས་ཐུབ་ན་ལམ་ཁ་ལ་སེམས་ཅན་ཐུག་ན་ཀྲིག་ཀྲིག་བྱས་ཡོད་ར། ཡང་མཚམས་མཚམས་ལ་འདྲ་བསམ་གྱི་འདུག་ང་རང་ལ་བྱུང་མྱོང་ཡོད། མཚམས་མཚམས་ཐོབ་རྒྱག་བ་ཅག་སེམས་ཅན་འདྲ་མང་པོ་མཐོང་དུས་ཙམ་པ་སྤྲེའུ་ནི་མང་པོ་འདུག་ཨ་ཁ་ད་ངས་སྔོན་ནས་ཟ་ཡ་དེ་ཚོ་ག་ཞིག་ཉོས་མེད་ན་བསམ་མེད་ཅོ། ལམ་ཁ་ལ་མི་འདྲ་ཚོང་ཁང་དེ་འདྲ་ཞེ་དྲག་མི་འདུག་ད་གང་འོང་དེ་འདྲ་དཀྱིལ་མ་ལ་ཚོང་ཁང་རེ་ཟུང་གཉིས་ཟུང་དེ་འདྲ་འདུག་ར། ཨ་ནི་འོང་དེ་ཆེད་དུ་ངས་ལབ་ཡོད། ལགས་སོ། ཚང་མ་ལ། སྐད་ཆ་ད་འོ་དེ་འདྲ་རེད་ད། འོ་ཐུབ་བསྟན་ལགས་ཅིག་གསུང་ཡ་ཡོད། དེ་འདྲ་རེད། ང་ལ་ང་ཞུ་ཡ་མི་འདུག་ད། འདི་ག་རེ་བི་སི་ཀིཊ་གི་ལག་པ་འདི། བི་སི་ཀིཊ་ད་ད་ཅི་ཡིན་པ་ཆེ་བི་སི་ཀིཊ་ཆེ་ཁ་ཞིམ་པ་རེད། ཨ་ནི་ཡ་ཏྲ་ག་ད་འོ་དེ་འདྲ་རེད། ཡ་གང་རུང་མེད་ད། རེད། ད་ཨ་ཊ་འདི་ཡ། ལགས་སོ། ད་ཨ་ཊ་འདི་བརྫི་འོ་ར་བརྫི། ཨ་ནི་འདི་སྒང་དེ་ལ་ཡང་ད་ལྟ་ཡང་སྒང་ལ་སྤྲད་ག་འགྲོ་ར། ལགས་སོ། ཨ་ནི་ཚང་མ་ལོ། བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད་ད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ཨེ་འདྲ་བརྫི་འོ་ར་ད་དེ། ཨ་ནི་ཁོང་ཚོ་ཤེས་རབ་ཁོང་ཚོ་འདི་སྔོན་ནས་སླེབས་ཚར་རོ། ཨ་ནི་ཁོང་ཚོ་པུ་ར་ཉམས་མྱོང་ཡོད་རེད། ཨ་ནི་འོང་དེ་གི་པུ་ར། ང་ཚོ་ད་ལོ་ཕར་སི་ཊི་ཊེམ་སླེབས་ཡིན་པ། ང་ད་ལྟ་ཕར་སི་ཊི་ཊེམ་སླེབས་ཡིན། ཤེས་རབ་དང་ཁོང་ཚོ་འདི་སྔོན་ནས་སླེབས་ཚར་རོ། ཨ་ནི་ཁོ་པུ་ར་ཧ་གོ་འདུག་ཨ་ནི་འོང་དེ་འདྲ་རེད། ད་དེ་འདྲ་དེ་ཨ་ཊ་དེ་གཅིག་བརྫིས་རེད་ད་ལྟ། ཨ་ནི་ད་ལྟ་དེ་མང་པོ་སྤྲད་མང་པོ་ལྷག་བསྡད་ཡོད་རོ། ཨ་ནི་འོང་དེ་འདྲ་རེད་དེ། ད་ངས་ད་ལྟ་དེ་སོ་ཡ་བིན་གཡུག་རྒྱུ་ཞིག་དེ་པུ་ར་ཟ་ཚར་དེ་རྐང་གཅིག་བཞག་ཡ་མ་རེད་དེ་པུ་ར་ཟ་ཚར་རེད། ད་འོ་དེ་འདྲ་རེད་ད། ལགས་སོ། དེ་ཨ་ཊ་འདི་བརྫིས་དེ་བཞག་དེ། ཨ་ཊ་བརྫིས་ཨ་ནི་ཉ་ལ་སྤྲད་རེད། ད་དེ་ཨ་ཊ་འདི་འདུག་ཨ་ཊ་འདི་བཟོས། ཨ་ནི་འདི་གཡུག་དེ་ར་རྡོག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 ་བཟོས་རོགས། ཨ་ད་ཉ་ཉ་ག་ལེ་ཕེབས་ད། དེ། ཉ་ཡོད་སྐུ་ཟ་ཡོད་དེ། དེ། ཁོ་ཡོད་ཀྱི་དེ། ཟུམ་ཀྱང་ཟུམ། ཨ་འོ་དེ་འདྲ་རེད་དེ། ཉ་དེ་འདྲ་ཟེར་དེ། अंदर क्या दोनों की चाहत बोलो। ཉ་ཡོད་ཆེན་པོ་འདུག་ཨ་འོ་དེ་འདྲ་འདུག་ད། པ་འདི་ཆེན་པོ་བཟོས་ར། འདི་ཆེན་པོ་གཡུག་ཡས་མ་རེད་ད་ཡ། འདི་གམ་འདི་གམ་ཡོད། འདི་གམ་འདི་གམ་རྡོག་རྡོག་བཟོས་ཨ་ནི་གཡུག་ཡས་རེད། ཨ་ནི་ཉ་གིས་ཏག་ཏག་ཟ་ཐུབ་ར། ཉ་ཡིས་ཏག་ཏག་ཟ་ཐུབ་ར། འོ་འདི་འདྲ་རེད། འདི་ད་ཨ་ཊ་དེ། ད་དེ་ཉ་ཆུང་ཆུང་བྱས་ནས། ཨ་མ་འཚང་ཁ་ཤོར་སྐད་དེ་ག་སྙིང་རྗེ། འཚང་ཁ་ཤོར་སྐད་སྙིང་རྗེ། ཨོ་ད་འགྲོ་དུ་ཡོད་དོ། ད་དེ་ནས་ཕར་འགྲོ་དུ་ཡོད། ད་དེ་སྒང་དེ་ལ་ཉ་ལ་པུ་ར་སྤྲད་ཡིན་པ། ད་ད་ལྟ་དེ་ཨ་ཊ་ཁྱེར་འགྲོ་དུ་ཡོད། ད་དེ་བ་དེ་ལ་སྤྲད་པ་འགྲོ་ཡིན་པ། བ་དེ་ལ་སྤྲད་པ་འགྲོ་ཡིན། ཨ་ནི་ཚང་མ་ལོ། སྤྲོ་བོ་བྱས་ནས་གཟིགས་རོགས་བྱེད་རོགས། ཨ་ནི་འདི་ས་ཆ་ཅིག་འདུག་ཨ། འདི་ས་ཆ་དེ་ཨ་ནི་ཁྱོད་རང་ཚོ་གུ་གལ་ནང་ལ་སར་ཆི་བྱས་ཡོད་རེད། རེ་ནུ་དེ་བི་ལབ་ཀྱི་འདུག་རེ་ནུ་ཀ་དེ་བི་ཡིན་ན་ཅིག་ལབ་ཀྱི་འདུག་རོ། ཨ་ནི་འདི་གནམ་ནས་སྒང་ནས་མར་ལྟ་དུས་ཙམ་པ་ལ། ལྷ་མོ་གཅིག་གི་ཨ་ནི་མཚོ་ཅིག་ཡོད་རོ། ལྷ་མོ་གཅིག་གི་ཤེབ་རེད་ཟེར་རོ། ཤེབ་ཅིག་ཡོད་རོ། ད་ཁོ་རང་གི་བཟོ་ལྟ་འདྲ་བོ་ཅིག་ལྷ་མོ་གཅིག་གི་ཨ་ནི་བཟོ་ལྟ་འདྲ་བོ་ཅིག་ཡོད་རེད་ཟེར། ཨ་ནི་འོ་འདི་ལ་རེ་ནུ་ཀ་དེ་བི་ལབ་ཀྱི་འདུག་རོ། ཨ་ནི་མཚོ་དེ་ཨ་ནི་རྒྱུག་ཆུ་དང་ཨེ་འདྲས་ཀྱི་གས་མ་རེད་ཤག་ས་བ་ནི་ཁོ་རང་རང་བྱུང་གི་ཨ་ནི་ཆུ་སླེབས་ཀྱོག་དེ་འདྲ་ཡོད་རོ། ཨ་ནི་འོ་འདི་བྱས་ནི་ཡིན་ས་རེད། འོ་འདི་འདྲའི་འདྲ་བོ་རེད་ཟེར་བ། ཨ་ནི་འདི་གཡས་གཡོན་རྒྱ་གར་དེ་ཚོ་ལ་སྐད་ཆ་དྲིས་དུས་འོ་འདི་འདྲ་རེད་ལབ་ཟེར་བ། ལགས་སོ། ཨ་ནི་ཚང་མ་ལོ་ལ་ངས་སྟོན་སྟོན་བྱེད་དགོ། ཨ་ནི་ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་བྱེད་རོགས། ད་ད་ལྟ་དེ་ནས་ཕར་འགྲོ་འདོད་ཡོད་དོ། དེ། ད་དེ་ནས་ཕར་འགྲོ་འདོད་ཡོད། ད་དེ་ནས་ཕར་འགྲོ་ར་ཨ་ནི་ངས་སྟོན་སྟོན་བྱེད་དགོ་ད་དེ། ཉ་ལ་སྤྲད་བྱེད་རོགས། ད་དེ་བ་དེ་ལ་སྤྲད་ན་ཡག་པོ་ཡོད་ས་རེད། སྒང་དང་པུ་ར་སྤྲད་ཚར་ཡིན། ད་བ་དེ་ལ་སྤྲད་པ་འགྲོ་ཡིན་པ། ལགས་སོ། ཨ་ནི་ལྟ་ཡི་ལྟ་ཡི་བྱེད་རོགས་གྱིས། ལགས་སོ། ད་དེ་ད་ང་ཚོ་རོགས་པ་བཞི་སླེབས་དེ་ཡོད་དེ་ལ། ཨ་ནི་འོ་འདི་འདྲ་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་དགོ། དེ་ད་ང་ཚོ་དེ་རོགས་པ་ཚང་མ་སླེབས་དེ་ཡོད་དེ། ཨོ་ཨ་ནི་ཚང་མ་ལོ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སུ་ཡོང་གི་ཡོད་ན་ཨ་ནི་མ་འོངས་པ་དེ་ལ་ས་གནས་དེ་ཧ་གོ་གི་མེད་ན། ཨ་ནི་ས་ཏོན་གཞིས་ཆགས་དང་ནང་གི་དཀྱིལ་མ་ལ་འདུག་ཨ་ནི་ཁྱེད་རང་ཚོ་གུ་གལ་ལ་སར་ཆི་བྱེད་རོགས་བྱེད་རོགས། ཨ་ནི་ཡུ་ཊུབ་ནང་ལྟ་རོགས་གྱིས། ཨ་ནི་ར་ནུ་དེ་བི་ཡིན་ན་ཞིག་ལབ་ཀྱི་འདུག་ར། ར་ནུ་ཀ་དེ་བི། ར་ནུ་ཀ་དེ་བི་ལབ་ཀྱི་འདུག་ར། ཨ་ནི་འོ་དེ་ས་ཆ་དེ་སར་ཆི་བྱེད་རོགས་གྱིས། ཨ་ནི་འོ་དེ་ནང་ལ་ཨ་ནི་ཁྱེད་རང་ཚོ་ཕལ་ཆེར་ཕལ་ཆེར་མཐོང་ལྟ་བུ་རེད་རོ། ཨ་ནི་འོ་ད་ག་རང་ཡིན། ལགས་སོ། ཨ་ནི་སྟོན་སྟོན་བྱེད་དགོ་ཚང་མ་ལོ་ལ་འགྲོ་ས། ཨ་ནི་རྒྱ་པོ་སྟེར་གོ་དེ་བིས་ཀུཊ་སྤྲད་དེ་ལ་ས་ར་བིས་ཀུཊ་སྤྲད། फेंक दे, फेंक दे, मच्छी को खिला दे बेटा। बेटा, बेटा, मच्छी को खिलाओ। दे, दे। འོ་དེ་འདྲ་རེད་ད་དེ། फाड़ के है ना, खिला दो बेटा। तुम भी खिला दो, आधा दो। खिला दे बेटा। ཨ་ནི་འོ་དེ་འདྲ་རེད་དེ། ད་ཉ་མཐོང་དེ་དེ། ले, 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 वो ले। ཉ་ཡོད་ཆེན་པོ་འདུག ले, ठीक है। या, बाबू ने दे दिया, खा लिया ना? हाँ। खा, सब भोजन है, भोजन करता है। ཉ་ཧང་སང་ཆེན་པོ་འདུག खा लेता है। मुझे खाने का नहीं, तुम ले दूसरा खरीदेंगे, चल। एक बुआ को दे, एक बुआ को दे। कैसे खाता है? एक बुआ को दे, एक बुआ को दे। खाएगा। འོ་དེ་འདྲ་འདུག बुआ, नहीं, बुआ नहीं खाएगा, उसको खिलाएगा, फेंको। खिलाओ। ए, फेंको, फेंको। खाने दो। འོ་དེ་འདྲ་फेंको, འདུག་मछली खिला, मछली खिला, मछली। वाह, very good. ལགས་སོ། ཨ་ནི་དེ་འདྲ་རེད་ཤག་དེ། ཨ་ནི་འོ་དེ། ཉ་དེ་འདྲ་ཆེན་པོ་འདུག་དེ། ཉ་ཡོད་ཆེན་པོ་འདུག་དེ། चलो, बुआ, आजा, आजा। འོ་དེ། དེ། ཉ་ཧང་སང་ཆེན་པོ་འདུག་ད་འོ་དེ་འདྲ་རེད་འདུག་ཉ་ཧང་སང་མང་པོ་འདུག་དེ་ལ་ཡོ། ཨ་ནི་ས་ཆ་ཡང་ཆེན་པོ་དཔེ་འདུག་ར། ཆུ་དཔེ་ཆེན་པོ་འདུག་ཨ་ནི་ཉ་དེ་ཚོ་གོ་བ་ད་རྒྱུ་མ་ནས་ཉ་ཚེ་ཐར་བཏང་མཁན་དེ་འདྲ་སླེབས་སོང་ན་དེ་ལ་བཏང་ན་ཡག་པོ་འདུག་ཉ་ཚེ་ཐར་ཡོ། དེ་ལ་ཉ་ཚེ་ཐར་བཏང་སོང་ན་མི་འདི་དེ་ལ་ཉ་ཟིན་ཆོག་གོ་མ་རེད་རོ། ཨ་ནི་དཔེ་མི་སྲིད་ཀྱི་ཉ་དེ་ད་ཁོ་རང་གི་དེ་ལ་ཉ་གཞན་པ་གིས་མ་ཟ་ན་ཁོ་རང་གི་ཚེ་དེ་ཡག་པོ་ཐར་གི་རེད། ཨ་ནི་འོ་དེ་འདྲ་རེད་ཞུ་ཡ་ཡིན། དེ། དེ། और खिला, और खिला। འོ་དེ་འདྲ་དེ། དེ། རུ་སྦལ་མཐོང་དེ། རུ་སྦལ། རུ་སྦལ། དེ། རུ་སྦལ་འདུག་དེ། དེ། རུ་སྦལ་ག་འདྲ་ཆེན་པོ་འདུག་དེ། མཐོང་དེ། འོ་དེ་འདྲ་རེད་དེ། ཉ་ད་ཡོད་ཡོད་བྱེད། རུ་སྦལ་འདུག་དེ། རུས་སྦལ་འོད་ཆེན་པོ་འདུག་དེ། ཐོག་དེ་དེ། རུས་སྦལ་ལྟ་དེ་དེ། རུས་སྦལ་ཧང་སང་ཆེན་པོ་འདུག་ད། དེ། ད་འོ་དེ་འདྲ་རེད་ཤག་དེ། ད་ཉ་ད་ད་ཉ། རུས་སྦལ་དེ་ཉ་དེ་མཐོང་དེ་དེ། ཆུ་ནང་ལོགས་ལ་ཡོད། དེ་ད་དེ། རུས་སྦལ་ཆུ་ནང་ལོགས་ལ་ཉ་ད་མཐོང་དེ་དེ་ཆུ། ཆུ་ཨེ་འདྲ་རེད་ད་དེ། མཚོ་དེ་ཨེ་འདྲ་རེད་འདུག་དེ། མཚོ་ག་ཅིག་གང་དེ་ལྟ་ལོ་ཁྱེད་རང་ཚོ་དེ། ས་ཡི་གེ་བར་དུ་འདུག་དེ། གང་བར་དུ། ཨེ་འདྲ་རེད་ཤག་དེ། མཚོ་ཨེ་འདྲ་རེད་ཤག་དེ། པུ་ར། མཚོ་པུ་ར་ཨེ་འདྲ་རེད་འདུག་དེ། ལགས་སོ། ད་ད་རིང་དེ། སྦྱིན་པ་བཏང་ས་ཡག་པོ་ཅིག་ཨ་ནི་ཁྱེད་རང་ཚོ་ལ་ད། ང་རང་ངོས་ནས་གང་ཐུབ་ཐུབ་ཅིག་ངས་སྟོན་ཡ་ཐབས་ཤེས་བྱེད་ཡིན། ཨ་ནི་ཁྱེད་རང་ཚོ་ཡག་པོ་མཐོང་ཡོད་ཀྱི་རེད་རོ། ཨ་ནི་མ་འོངས་པ་ཨ་ནི་ཁྱེད་རང་ཚོ་ཡོང་མཁན་འགྲོ་ན་ཨ་ནི་ཁྱེད་རང་ཚོ་གུ་གལ་ནང་སར་ཆི་བྱེད་ན་འགྲིག་གི་རེད། ར་ནུ་ཀ་དེ་བི་ལབ་ཀྱི་འདུག་ཨ་ནི་འོ་འདི་རེད། ར་ནུ་ཀ་དེ་བི་ལ་སར་ཆི་བྱེད་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལོག་ལ་ཆག་པོ་བྱེད་རོགས་གྱིས། ད་དེ་ནི་མ་ག་ལེ་ག་ལེ་ཐོན་འགྲོ་གི་རོ། ལགས་སོ། ཨ་ནི་མོ་བལ་གྱི་བེ་ཊི་རི་རྫོགས་འགྲོ་འདུག་ང་མོ་བལ་ནས་བཟོས་ཡོད། ཨ་ནི་ངས་ལམ་ཁ་ལ་བཟོས་ཐུབ་ན་ངས་བཟོས་བཟོས་བྱེད་གོ་ཚང་མ་ལོག་ལ། ལགས་སོ། ཨ་ནི་ཆག་པོ་བྱེད་རོགས་གྱིས། གང་ཡིན་ན་ཕྱི་ལོགས་དེ་བ་ལ་དེ་གར་ད་སྐད་མང་པོ་གོ་ཨ་ནི་མོ་ཊ་ནང་གཞས་བཏང་ཞིག་རོ། གཞས་བཏང་བཞག་ན་ཨ་ནི་ཀོ་པི་རའིཊ་སླེབས་འདུག་ཨ་ནི་འོ་འདི་མོ་ཊ་ནང་བཟོས་རག་གི་མི་འདུག་ལགས་སོ། ཨ་ནི་གང་ཐུབ་ཐུབ་ཅིག་ངས་བཟོས་ཐབས་ཤེས་བྱེད་ཀྱི་ཡིན། མོ་བལ་བེ་ཊི་རི་ཞེ་དྲག་ལྷག་མི་འདུག་ལགས་སོ། ཨ་ནི་ཆག་པོ་བྱེད་རོགས་གྱིས་ཚང་མ་ལོག་ལ། ཨོ་ད་དེ་ཆུ་ཞིག་ཉོ་ག་ལེན་པ་ཆུ་ཅིག་ཉོས་རོ། དེ་ཟ་ཁང་ཞིག་འདུག་ར་ཡང་ཟ་ཁང་དེ་ཞུ་ཞུ་ད་ཡོད་ས་མ་རེད་དེ། འདྲེ་འགྲོ་རེ་ཤ་དེ། River View Homestay ལ་བྲིས་ཤག་སྒང་ལ་ཡོད། ད་ང་ཚོ་དེ་འདི་ཕ་ཕྱོགས་ལམ་ཁ་ཞིག་འདུག་འོ་འདི་མ་པོ་ར་རྒྱབ་ལོགས་འགྲོ་རེད། འོ་འདི་མ་རྒྱབ་ལོགས་པོ་ར་འགྲོ་རེད་རོ། ཨ་ནི་ས་དོན་ལི་རེད། ཨ་ནི་ས་དོན་ལ་ཨ་ནི་ང་ཚོ་དེ་ཁ་ལག་ཅིག་ས་དོན་ལ་ཁ་ལག་ཅིག་ཟ་འོ་བསམ། ག་ཅི་ལབ་ན་ཕ་གིའི་བོད་པ་གཞིས་ཆགས་ཡོད་རོ། ཨ་ནི་བོད་པ་ཅིག་ཁ་ལག་འགྲོ་རག་ཡིན་བསམ་སོང་། ཨ་འོ་དེ་འདྲས་རེད། ལགས་སོ། ཨ་ནི་ངས་ཨོ་ད་དེ་འདི་བ་དེ་མཐོང་གི་འདུག་དེ། ད་ཆར་དུས་སྐབས་དུ་མིན་ཏེ་ཆུ་ཡོད་ཆེན་པོ་ཆགས་འོར་དེ་ཡོད། ཆུ་ཡོད་ཆེན་པོ་ཆགས་འོར། ད་ད་ལྟ་འདི་བ་དེ་ལ་ད་ལྟ་སྐད་མང་པོ་ཞིག་གོ་གི་འདུག་འདི་པོ་ར་ད་ལྟ་འདི་བ་ཇི་རི་དང་ཊྲག་དེ་ཚོ་གི་ད་ད་ལྟ་དེ་ཁོང་ཚོ་ཆུ་གི་སའིཌ་ལ་ཡོད་ར། བ་ཇི་རི་ཆན་བ་ཇི་རི་དང་མང་པོ་ཡོད་ར། ད་དེ་ཚོ་པོ་ར་དེ་ཁོ་རང་ཚོ་གི་ད་དེ་སི་མེནཊ་བཟོ་ཡ་དང་རྡོ་ཞིབ་ཞིབ་བཟོ་ཡ་དང་ལས་ཀ་མང་པོ་ཡོད་ར། འོ་དེ་ཚོ་པོ་ར་བྱེད་ཀྱི་འདུག་དེ། ཨ་ནི་དབྱར་ཁ་ཆར་དུས་སྐབས་དུ་མིན་ཏེ་ཨ་ནི་དེ་ནས་མ་ཆུ་ཡོད་ཁང་གི་རེད། ཨ་ནི་འོ་དེ་འདྲ་རེད་ཞུ་ཡ་ཡིན། ལགས་སོ། ད་དེ་ད་ང་ཚོ་ད་ལྟ་དེ་ཏིས་ཅིག་གི་གཅིན་པ་འགྲོ་བཏང་རེསཊ་འགྲོ་བྱེད། ཨ་དེ་ནས་ཕར་འགྲོ་ཡ་ཡིན་འདུག་དེ། དེ་ནས་ཕར་འགྲོ་ཡ། ད་ད་ལྟ་དེ་པ་ཀ་རོཌ་རེད་དོ། ད་ད་ལྟ་ཏིས་ཅིག་ཡར་སླེབས་རོ། ཡར་སླེབས་འོ་ད་ཨ་ནི་པུ་ར་ཀ་ཅ་རོཌ་རེད། ཀ་ཅ་རོཌ་ཡོ། སེ་དོན་བར་དུ་པུ་ར་ཀ་ཅ་རོཌ་རེད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་གྱིས། ཨ་ནི་ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ད་དེ་ཡང་དེ་ཝ་ཊར་ཕོལ་ཅིག་སླེབས་སོང་། ཝ་ཊར་ཕོལ་ཆུང་ཆུང་ཞིག་ཁྱེད་རང་ཚོ། ཨོ་ད་དེ་མི་ནི་ཝ་ཊར་འདི་དེ། ད་འདིར་ད་དེ། འདི་ཆུ་ཞིག་འདུག་ཨ་དེ། བེད་ཁོ་ར་ཆུ་ཡོད་གཙང་མ་དེ། ཆུ་ཡོད་གཙང་མ་རེད་ཤག་ད་འདི་མི་ནི་ཝ་ཊར་དངོས་གནས་ཁོ་ར་རེད། ད་འདི་ཨོར་གེ་ནིག་རེད། ད་ཨོར་གེ་ནིག་འདི་རི་གང་མ་ལིག་འདུག་དེ། རྩ་བ་གང་མ་ལིག་འདུག་དེ། འོ་འདི་འདྲས་ད། དངོས་གནས་ཁོ་ར་ད་འདི་ཨོར་གེ་ནིག་རེད་ཤག་ཆུ་ཡོད་གཙང་མ་འདུག་དེ། ཆུ་བཏུང་ཡིན་པ་དེ། ཁྱེད་རང་ཚོ་ཡག་པོ་གཟིགས་རོགས་བྱེད་དེ། ཐལ་བ་རྐང་གཅིག་མཐོང་ཡ་མི་འདུག་ཆུ་ཡོད་གཙང་མ། འོ་འདི་འདྲས་རེད་འདུག་ཨ་ནི་ཝ་ཊར་ཕོལ་དེ་ག་རང་འདུག་དེ། འོ་འདི་འདྲས་རེད་ཤག་དེ། ད་འོ་འདི་འདྲས་རེད་འདུག་ད། ཆུ་ཡོད་གཙང་མ་འདུག་དེ། ཧང་སང་ཡ་ཆུ་གཙང་མ་འདུག་ད་འདི་དངོས་གནས་འོ་ར་ཨོར་གེ་ནིག་མི་ནི་ཝ་ཊར་རང་རེད་འདུག་ད་དེ། འོ་དེ་འདྲས་རེད་འདུག་ལགས་སོ་དེ། མཐོང་དང་ངའི་རྒྱབ་ལོགས་ལ་ཆུ། འོ་དེ་འདྲས་རེད་ཤག་ཨོ་ད་དེ། ད་ང་ཚོ་ས་དོན་ལ་སླེབས་འགྲོ་འདུག་ར། ས་དོན། ས་དོན་ཕ་གི་དེ་རེད་དེ། ངས་ཁྱེད་རང་ཛུམ་བྱེད་འོ་ར་དེ། འདི་ཞིག་འདུག་ད་འདི་རི་རྡོག་རྡོག་འགྲོ་ཆུང་ཆུང་ཞིག་འདུག་འོ་འདི་ས་དོན་རེད། དེ་ནས་རི་འདི་ཆུང་ཆུང་ཞིག་འདུག་འོ་འདི་རྒྱབ་ལོགས་ནས་ཡར་འགྲོ་ན་མི་འདི་ཀམ་རོང་འགྲོ་འདི་རི་འདི་རྒྱབ་ལོགས་ནས་འགྲོ་ན། ད་འོ་འདི་འདྲ་རེད། ད་ང་ཚོ་འདི་སླེབས་ཚར་སོང་དེ། ད་དེ་པུ་ར་རོཌ་པུ་ར་ཀ་ཅ་རེད། ད་དེ་ནས་ཡར་འགྲོ་དེ་ཡོད་ལགས་སོ། ཨོ་ད་དེ་ས་དོན་གཞིས་ཆགས་སླེབས་ཡིན་པ་དེ། དེ་ས་དོན་གཞིས་ཆགས་དེ་རེད་འདུག་དེ། བོད་པ་གཞིས་ཆགས་ས་ཏོན་གཞིས་ཆགས་ཨེ་འདྲ་རེད་ཤག་ད་དེ་ནང་ལོགས་ལ་གཅིག་འགྲོ་ཡ་ཡིན་པ་ཟ་ཁང་ཅིག་ཡོད་རེད། ཨ་ནི་དེ་ཁ་ལག་ཅིག་སྐད་ཆ་དྲིས་འགྲོ་ཡ་ཡིན། ད་དེ་ས་ཏོན་གཞིས་ཆགས་སླེབས་སོང་། ཨ་ནི་དེ་ནས་མར་ཐོན་འགྲོ་ཡ་ཡིན་པ། ཀམ་རོང་ལ་འགྲོ་ཡ་རག་མ་སོང་། ཁ་ཅིག་ལ་ནི་ཀམ་རོང་བ་ཅིག་ལམ་ཁ་དེ་ངས་སྟོན་སོང་། དེ་ངས་ནི་སྒང་དེ་ནས་ཡར་འགྲོ་དགོས་དེ་རོ། ད་ང་ཚོ་ད་ལྟ་དེ་ཉ་སྦྱིན་པ་བཏང་ས་དེ་ཝང་ནས་ཡར་འགྲོ་དགོས་དོ། རི་པ་ར་ནས། ད་འོ་དེ་འདྲ་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། བོད་པ་ཟ་ཁང་སླེབས་སོང་ར། ཨ་ནི་བོད་པ་ཟ་ཁང་ལ་ནོན་ཝེཇ་མེད་ལ། ཨ་ནི་པུ་ར་ཝེཇ་རེད་ཤག་ར། ཨ་ནི་འོ་འདི་འདྲའི་འགྲོ་ཞིག་རེད་ཤག་ང་འདི་ཀམ་རོང་གཞིས་ཆགས་ཀྱི་ཟ་ཁང་གཅིག་མི་ཤོད་ས་མ་རེད། འོ་འདི་འགྲོ་རེད་དེ། ཨ་ནི་ཝེཇ་མི་མེད་ལ། ནོན་ཝེཇ་མེད་ལེགས་དོ། ད་ང་རང་ཟ་ཡ་རེད། ཨ་ནི་གཞན་པ་མི་འདུག་ང་ཚོ་བསམ་པ་ལ་ཡང་དེ་བོད་པ་གཞིས་ཆགས་ནང་ཟ་ཁང་ཡག་པོ་ཞིག་ཡོད་ན་བསམ་ས། ད་དེ་ནོན་ཝེཇ་མ་ཞིག་ཝེཇ་ཡོད་ས་མ་རེད། ཨ་ནི་ཨ་ཅག་ཁོ་རང་རེད་ཤག་ལ། ཨ་ལས་འོ་དེ་འདྲ། ཧོ་ཧོ་ཨ་ཅག་སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། ཨ་ཅག་རང་ང་ཅག་གདོང་པ་ཞིག་འདུག་འོ་དེ་ངས་བཀར་བྱེད་ཤག་ལོ། འོ་དེ་འདྲ་རེད་དེ། ད་རྒྱུན་རིང་པོ་ཅིག་སླེབས་ཡིན་ད་དེ་ལ་མི་འདི་ས་སྟོན་ལ། ལོ་ག་ཚོད་ཅིག་སླེབས་ད་ལོ། ལོ་བཞི་ལྔ་ཅིག་སླེབས་རེད་ས་སྟོན་ལ། སྔོན་མ་སྔོན་མ་ཐེངས་མ་ཞིག་སླེབས་ཡིན་ང་དེ་ལ། དེ་དུས་ཟ་ཁང་ལ་ཁ་ལག་པུ་ར་ཤ་དང་པུ་ར་འདུག་ཨོ། ད་ད་ལྟ་ཡོད་ས་མ་ར། ཨ་ནི་འོ་དེ་འདྲ་རེད་ཤག་ལགས་སོ། ལོ་ནི་ཕར་ཚིང་སྟོན་ཡོད་རེད་ས། ཨ་ལེ་ལེ་ཨོ། ཨོ་ད་དེ་མི་མང་པོ་འདུག་ད་དེ། ཨོ་དངོས་གནས་ཁོ་རང་ཟ་ཁང་ཨོ་ཡག་པོ་ཡོད་ས་རེད། མི་མང་པོ་འདུག་ཨོ་དེ་འདྲ་རེད་ཤག་ད་ང་རང་ཚོ་དེ་ས་སྟོན་གཞིས་ཆགས་ཀྱི་བོད་པ་ཟ་ཁང་དེ་འདྲ་རེད་ཤག་ས་སྟོན་གཞིས་ཆགས་ཐབ་ཚང་འདི་རེད་ཤག་དེ། ཐབ་ཚང་འདི་འདྲ་ཤག་ད་ངས་བ་དེ་སིན་འགྲོ་དེ་ཞིག་སྟོན་འོ་ར། ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་གྱིས། འདི། བ་དེ་ལས་འདྲེ་འགྲོ་ཞིག་འདུག་དེ། བ་དེ་འདྲེ་འགྲོ་རེད་དོ། འདི་ལམ་ཁ་འདི་བྱས། ཨ་ནི་ང་ཚོ་ད་ལྟ་འགྲོ་སའི་ལམ་ཁ་ཞིག་རོ་འདི་ནི་ཕར་འགྲོ་དེ། མཐོང་ཡོད་ཀྱི་རེད་དེ། སེ་ལ་མ་སེ་ལ་འགྲོ་ཞིག་མཐོང་དོ། དེ་ནི་ཕར་འགྲོ་རེད། ཨ་ནི་འདི་བ་ལམ་ཁ་འདི་གང་ཞིག་གོ་བ་ཡག་ཅིག་ནི་ཧ་མ་སོང་། ཨོ་འདི་འདྲེ་འགྲོ་ཞིག་རེད་ཤག་དེ། ཨ་ནི་འདི་འགྲོ་འདུག་ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་ཚང་མ་ལོ་ལ། ད་བོད་པ་གཞིས་ཆགས་འདི་འདིར་དེ། ད་འདི་ནི་ཡར་འགྲོ་ར། ཨ་ནི་འདི་བོད་པ་གཞིས་ཆགས་མང་པོ་དེ་འདྲ་ཡོད་མ་རེད། འདི་ནང་ལ་མི་འདི་མི་ཚང་ག་ཚོད་ཡོད་ན། ཞུ་ཞུ་ཡོད་ན་མི་ཚང་30ཡོད་ན། 30 20 30འགྲོ་ཞུ་གི་རེད། ད་ང་རང་གི་གོ་ཚོད་ལ་ལ་ཡིན་ད་ཡང་མི་ཚང་30འགྲོ་ཡོད་ཀྱི་རེད། ད་ཞུ་ཡོད་ན་འོ་འདི་འདྲ་འགྲོ་ཞིག་རེད། ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་འོ་དེ། ད་འདི་པུ་ར། འདིའི་ལུང་པ་འདི་ག་རེ་ལབ་དགོས། བྱེ་མ་དང་རྡོ་དང་ཨེ་འདྲ་ཡོད། འོ་འདི་ལས་ཀ་དཔེ་མང་པོ་ཡོད་དེ་ལ་ཡོད། འོ་འདི་འདྲ་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་ཚང་མ་ལོ་ལ། ཨ་འདི་ཟ་ཁང་སླེབས་དེ་བ། བོད་པ་ཟ་ཁང་ལ། ཨོ་ད་དེ་སེ་ལ་ཀུའི་ལམ་ཁ་དེ་སླེབས་སོང་། སེ་ལ་ཀུའི། ད་དེ་སེ་ལ་ཀུའི་ལམ་ཁ་དེ་སླེབས་སོང་། ལགས་སོ། ད་དེ་སེ་ལ་ཀུའི་ལམ་ཁ་དེ་སླེབས་སོང་། ད་ང་ཚོ་གཞིས་ཆགས་ལ་སླེབས་འགྲོ་ཡོད་རེད། ད་དེ་ནས་མར་ཀི་ལོ་མི་ཊར་15ཙམ་ཡོད་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ།